བི་ཌིའོ་ཆུང་ཆུང་བཟོས་ནས་རྣམ་པ་ཚོ་ལ་ཡ། དེ་ང་རང་ཚོ་རྡ་རམ་ས་ལ་བཞུགས་མཁན་དང་གཞིས་ཆགས་ཁག་ཡུལ་གྲུ་ཁག་ག་པར་བཞུགས་མཁན་ཡིན་པས་ནས་བོད་པ་ག་པར་བཞུགས་པས་དེ་ཚོ་ལ་དམིགས་བསལ་གྱི་ད་དེ་རིང་ཉིན་མོ་ད་ང་རང་མི་གཅིག་གི་ཁ་ལག་དེ་ག་འདྲ་ཞིག་མེད་ཅིག་རྣམ་པ་གཟིགས་རོགས་གནང་ཞེས། ད་chicken prepared ལབ་ཅིག་བཟོས་ང་དེ་ཡིན། ད་འདི་སུབ་ཡོད་རྒྱུ་བཟོས། དེ་ཕ་རའི་དེ་མེད། འོ་དེ་རྣམ་པ་གཟིགས་རོགས་གནང་ཞེས། ཨ་ནི་དེ་འདྲའི་བཟོས་པ་དང་སོ་སོ་མི་གཅིག་ཡིན་ན་ཁ་ལག་ཉིན་གཅིག་བཟོས་པ་དང་ཁ་ལག་སྤྱིར་བཏང་གི་གང་ཡིན་ཟེར་ན། སོ་སོས་བཟོས་པས་ན་འཕྲོད་བསྟེན་ཁ་ལ་ཡག་ཡོད་རེད། ཕྱི་ལོགས་མ་ཟ་བ་བྱས་ནང་ལ་ག་ཚོད་བཟོ་ཐུབ་ཐུབ་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ག་དུས་ནས་མི་གཅིག་པོ་ཡིན་པས་ནས་ཕྱི་ལོགས་ཁ་ཤས་འདུག་ཨ། བཟོ་ཡ་ཉོ་བྱས་ཕྱི་ལོགས་ཟ་ག་འགྲོ་དེ་ཅིག་འདུག་ཨ། ལགས་མཐའ་མ་དེ་སོ་སོ་གཟུགས་པོ་ལ་གནོད་ཀྱི་དང་ནང་ལོགས་ལ་ཨ་ནི་སྐྱོན་ཆ་ཅིག་ཆགས་དུས་སྨན་ཤུགས་ཆེན་པོ་ཞིག་འགྲོ། པེ་ཤ་ཤུགས་ཆེན་པོ་ཞིག་འགྲོ་རེད་བ། འོ་འདི་ཡིན་དུས་འདི་མ་འགྲོ་ཁོང་ལ་ཡ་གཉེར་ནས་སོ་སོ་བསམ་བཏང་ནས་སོ་སོ་ཁང་ལ་བཟོས་ཏེ་ཡིན་གཅིག་མིན་གཅིག་སྦྱང་གནང་དགོས་ད། འོ་འདི་ཞུ་ཡ། ད་དེ་རིང་ངས་chicken prepared ཟེར་ཅིག་བཟོས་ཡ་དེ། ཅི་ཀིན་ནང་དུ་དེ་སུབ་ཡོད་རྒྱུ་བཟོས་ཡ་ད། འོ་འདི་ཨ་ནི་ཅིག་ཡིན་རྒྱུ་ལེག་རེད། ལེག་པི་རི་པེར་བཟོས་ཡོད་རེད། ངས་འདི་ཕྱེད་ཀ་གཏུབ་བྱས་ཨ་ནི་ཅིག་ཟེར་ན། ད་ང་ནང་སྣུམ་ཞུ་གིན་ད། འོ་དེ་སྣུམ་བླུགས་སོང་། འོ་དེ་བྱས་ད་སྣུམ་དེ་ཁ་ཆུ་དེ་བརྒྱབ། ད་དེ་ཇིན་ཇར་གར་ལིག་མཉམ་དུ་བྱེད་ཀྱི་རེད། ད་དེ་ད་སྒོ་ང་དེ་པི་རི་པེར་ན་སྒོ་ང་ཞིག་ལེན། སྒོ་ང་དེ་འདུག་པ། སྒོ་ང་ཞིམ་མདོག་ཁ་པོ་དེ། འདིར་ད་སྒོ་ང་དེ་སྒོ་ང་ཕྲུ་གུ་ཡོད་པ། ཨ་ནི་ཊོ་མ་ཊོ་དེ་ཡོད་པ་རེད་བ། ཤིང་ཏོག་རྣམ་པ་ཚོ་དེ་འདུག་པ། ཨ་ནི་འདི་ནི་ཤེས་པ་བས་པའི་ཨོ་ནན་ད་ག་རེད་འདུག་པ། འོ་དེ་ཨོ་ནན་དེ་རེད། ཡ་ད་བ་ཊར་ཏིས་བླུགས་རེད། བ་ཊར་ཏིས་བླུགས་ན་ཁོ་ཏི་ཡང་ཅིག་བཅུད་རེད། ཏིས་ཁ་ཁ་ཡོད་རེད། འོ་དེ་ཞུ་ཡ། ལགས་སོ། དེ་ནས་ངས་ད་སྣུམ་དེ་ཚ་པོ་ཆགས་སོང་ན་ངས་དང་པོ་ག་སེ་དེ་བླུགས། ཏིས་ཁ་ཤས་ག་སེ་རྗེས་བླུགས་དང་ང་ག་སེ་ཡ་སྔོན་བླུགས་ངེས་དེ་ཡ། ག་སེ་དེ་ཅིག་ཡིན་གཅིག་མིན་གཅིག་ཁ་ལག་བཟོས་དུས་ཙམ་པ་ཡིན་གཅིག་མིན་གཅིག་བླུགས་གནང་བ་དང་ཁ་ཤས་བླུགས་མི་དང་བླུགས་འོ་དེ་ཡིན་གཅིག་མིན་གཅིག་བླུགས་འོ་དེ་གང་ཡིན་ཟེར་ན་གཟུགས་པོའི་ནང་ལོགས་ལ་རྨ་དང་གང་བྱུང་མི་བྱུང་ན་ཚ་འདྲ་མ་འདྲ་ཡོད་ན་ཁོས་ཡང་དེ་དྲག་འགྲོ་གི་རེད་ད། རྨ་དང་སུ་ཅིག་དོ་ནང་ལོགས་ལ་ཁོག་པའི་ནང་ལོགས་ལ་འོ་དེ་རྨ་དང་དེ་ཚོ་པུ་ར་ག་སེ་དེ་གི་དྲག་པོ་ཡོད་གསུང་གི་རེད། འོ་འདུག་སེ་ཡ་རྣམ་པ་ཚོ་ད། ཨ་ཡ། འདི་འདྲ་ཡིན་འདུག་འདི་སུ་དེ་ཙམ་པ་ལ། ཡ་སྣུམ་ཚ་པོ་ཆགས་ཚར། འོ་སྣུམ་ཚ་པོ་ཆགས་ཚར། ད་སྣུམ་ཚ་པོ་ཆགས་ཚར། དང་པོ་འདི་བླུགས་པ་ད་རེད་བ། དང་པོ་འདི་མ་རེད་ད། དང་པོ་ང་ག་དུས་ནས་ངས་འདི་བླུགས་ཡོད། ག་སེ་འདི་བླུགས་ཡོད་པ། ག་སེ་འདི་ངས་ལ་བླུགས། ཁོ་དེ་བླུགས་ཡོད་ན་ཁོ། འོ་འདི་ག་སེ་འདི་ངས་བླུགས་ས། ག་སེ་འདི་དཀྲུག་དཀྲུག་ར་དེ་བཏང་། གཞན་དག་དཀྲུག་བཏང་ཡང་ལྕགས་ཡིན་གྱི་ཡོད་ཀྱི་འདུག་ཟེར་ན་ཤིང་ཁ་ཅིག་དགོས་རེད། ད་ཤིང་ཁ་ཅིག་མེད་དུས་བྱས་མི་འདུག་ཨ། འོ་འདུག་སེ་བྱས། ད་སྣུམ་ཚ་པོ་ཆགས་ད་དེ། ཨོ་ནན་དེ་བླུགས་ཀྱི་ད་བཙོང་བསྡད་འདུག་ཨ། བཙོང་ཞིབ་ཞིབ་གཏུབ་འདུག་ཨ། འོ་འདི། ཡ་ད་ངས་ད་གིན་ཏེས་ཀ་ཡིན་པ། ད་ངས་ག་རེ་བླུགས་རེད་ཟེར་ན། བཙོང་བླུགས་ཚར་སོང་ཨ། བཙོང་བླུགས་ཚར་རྗེས་ལ། ངས་ནང་ང་ཡིན་ན་ག་དུས་ནས་མ་ས་ལ་དེ་བླུགས་ཡོད་པ། ཊོ་མ་ཊོ་རྗེས་བླུགས། མ་ས་ལ་དེ་ཡས་བླུགས་ཡོད་པ། དེ་ཅི་ཀིན་མ་ས་ལ་དང་། ཅི་ཀིན་མ་ས་ལ་ཞེ་དྲག་ད་བླུགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན། བཙོང་དང་ཊོ་མ་ཊོ་ཕ་རའི་ཡག་པོ་བྱས་ཡོད་པ། དེ་མ་ས་ལ་ཞེ་དྲག་བླུགས་ཡོད་ན་ཁོ་གཉིས་གཉིས་ཀྱི་བཅུད་དེ་དུས་འགོར་བ། འོ་འདི་ཞུ་ཡས་རྣམ་པ་ཚོ་ལ། འོ་ཡ་ད་ལེ། འོ་འདུག་སེ། ད་འདུག་སེ་ནས། ད་གར་ལིག་དང་ཇིན་ཇར། ཁ་ཤས་ནི་སྔོན་བླུགས་ང་དེ་རྗེས་ལ་བ་ཞིག་མེད་པ་དེ། དེ་དེ་ས་མང་བླུགས་ག་འོ་འདུག་སེ། ཚྭ་ཞིག་བླུགས། ཚྭ་དེ་ཟེར་མ་ང་ཚོས་ཚྭ་ཆེན་པོ་ཟེར་གྱི་ཡོད་པ། ཚྭ་ཤུགས་ཆེན་པོ་ཟ་མཁན་དེ་འདིར་དེ་ཟེར་ན་མ་བླུགས་རང་རོ། འོ་དེ། ཧ་གོ། འོ་དེ། ད་འདི་སེར་པོ་རུ་ཆགས་ཡོད་ན། ཨ་ནི་དེ་བཙོང་སེར་པོ་རུ་ཆགས་དགོས་ཐུག་འདུག་པ། བཙོང་སེར་པོ་རུ་ཆགས་ཡོད་ན་ཨ་ནི་ནམ་ས་ཊོ་མ་ཊོ་དེ་བླུགས། དེ་སེམས་ཆགས་འགྲོ་ཨ། འོ་དེ་ཊོ་མ་ཊོ་དེ་བླུགས། ད་ཊོ་མ་ཊོ་དེ་ཊོ་མ་ཊོ་དེ་བླུགས་ད་དེ་ཟིན་ན་ད་དེ་འདུག་ཨ། འོ་དེ་ད་དེ་ཡག་པོ་དཀྲུག་དཀྲུག་བཏང་དགོས་ར། དཀྲུག་དཀྲུག་ཡག་པོ་བཏང་། ད་མ་ས་ལ་དང་ལ་སེ་དང་ཇན་ཇར་ག་ལིག་དང་ཚང་མ་རྒྱག་ཚར་སོང་། དཀྲུག་དཀྲུག་ཡག་པོ་བཏང་། ཁོ་ར་ཁྱབ་དགོས་ར་ཚང་མ་དེ། ད་དུ་ད་ཤ་དེ་བླུགས་ད། པི་རི་པེག་ཤ་ཞིག་འདུག་བ། ད་དེ་ངས་འདུག་བྱས། མོ་ཚེ་དེ་ཁྱེར། དང་པོ་དེ་གཏུབ་རྒྱུ་དེ་བླུགས་བྱས་ཤོག་འོ་དེ་བླུགས། ད་དེ་བླུགས་ན་འགྲུབ་རེད་དེ་མ་ལ། ཡག་པོ་ག་བ་ཤ། ཏག་ཏག་ཟེར་པུ་ར་ཆ་རྒྱུ་སྙུག་གུ་བཟོས། སྙུག་གུ་བཟོས་ཨ་ནི་ཤི་ནས་ཡག་པོ་རེད། པུ་ར་ཏག་ཏག་ཅིག་ནི་ཆགས་འགྲོ་བ། ཁ་ཤས་ཀྱིས་ཌོ་ལ་མི་འདི་བྱེད་ད། ཌོ་ལ་མི་འདི་ཆུང་ཆུང་འདུག་ཁ་ལག་ཟ་གི་ཚུན་ཚོད་ཁ་ལག་ཟ་གི་ཡག་པོ་ཞིག་ད་བ་རེད། རྒྱ་གར་ཁ་ལག་བཟོས་ཡོད་ཅེ་ན། ངའི་སྐྱེ་དམན་ང་ལ་དཔེ་དགའ་པོ་བྱེད་རེད། རྒྱ་གར་ཁ་ལག་བསྟན་དོན་ཅི་བཟོས་ཨ་ཟེར་རེད། སྐྱེ་དམན་ཡང་བོད་ཁ་ལག་བཟོ་ཤེས། ཐུག་པ་དང་མོག་མོག་དང་ཐེན་ཐུག་བཟོ་རྒྱུ་དཔེ་ཡག་པོ་ཡོད་ར། གང་ཡིན་ཟེར་ན་མོ་རང་ཨ་མདོ་རེད་བ། དཔེ་མཁས་པ་རེད། ཁ་ལག་གཙང་མ་གང་ཡིན་ཡག་པོ་རེད། སྐྱེ་དམན་ཨ་ཙི་ཡག་པོ་རེད། བོད་ཀྱི་ཁ་ལག་ཐོག་ལ་སྐྱེ་དམན་མཆོག་ཏུ་གྱུར་པ་རེད། དཔེ་ཡག་པོ་རེད། གཙང་མ་བྱས་གང་ཡིན་འདི་ཡག་པོ་རེད། སྤྱོད་པ་དང་གང་ཅི་ཐོག་ནས་ཡག་པོ་རེད་ཞུ་ཡ་ཡིན། ད་འདི་གི་རེད་ཁ་ཅོ་རེད་བ། ད་འདི་རྒྱབ་ནས་ག་རེ་ཡོད་རེད། ད་ལེག་འདི་ལེག་པི་རི་པེག་ལེག་འདི་ལུག་རེད། དེ་གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ་ཟེར་བ། འོ་དེ་རེད། ད་ང་ག་ཟེར་ན་ང་ད་རེས་གཅིག་པོ་དགོང་དག་ལ་མཉམ་དུ་ཟ་ཡ་ད། གཅིག་ཐེངས་གཅིག་ཟ་ཟ་གི་མ་ད། ད་དེ་ངེད་ཀྱི་ཚང་ནོར་ཟེར་བ། སྒོ་ང་ཟེར་བ། སྒོ་ང་ད་ལྟ་བླུག་ཡ་མ་རེད། སྒོ་ང་དེ་བྱས་ན་ད་དེ་པུ་ར་ཧྥ་རའི་བྱས་པུ་ར་ཚང་མ་ཡ་ཡག་ཚོས་ཚར་པུ་ར་ཚར་བ་ར། ཨ་ནི་སི་ཊི་དེ་གསུམ་བརྒྱབ། སི་ཊི་གསུམ་བརྒྱབ་པ་ལ་ནི་པུ་ར་ཀམ་པི་ལིཊ་ཚར་བ་ར་གྲང་མོ་བཟོས། ཨ་ནི་འདི་ནས་ཚུར་བཏོན། ཨ་ནི་གཞི་ནས་སྒོ་ང་དེ་བླུག་ཡ་རེད། འོ་དེ་དེ་མ་གཏོགས་གཞན་སྒོ་ང་དེ་ངས་མཛོད་རྒྱུ་ར་ཡང་བསྐྱར་བླུག་པ་ཡིན་ན་ཁོ་བསྡུ་འགྲོ་ར། འོ་འདི་མ་བསྡུ་རེ་ཆེད་དུ་ལ། འོ་འདུག་ཁོ་རང་འདི་པུ་ར་ཚོས་ཚར་བ་དང་ཨ་ནི་གྲང་མོ་ཆག་ཆག་པ་རེ་བཞག་ཨ་ནི་འདི་རྗེས་ལ་སི་ཊི་རྫོགས་སོང་ན་ཡར་ཁ་ཕྱེ། ཁོ་ན་ཡར་ཁ་ཕྱེ། ཁ་ཕྱེ་བའི་རྗེས་ལ་ཨ་ནི་སྒོ་ང་དེ་གཞི་ནས་བླུགས། ཨ་ནི་ཁ་བྲུ་ཞིག་བརྒྱབ། ཨ་ནི་ལྷོད་ལྷོད་བཞག་དང་བ། ད་ཁ་ལག་ཚར་བ་དེ་ནི་འོ་འདུག་སེ་ད་རྣམ་པ་ཚོ་མཁྱེན་སོང་ཨ། ད་དེ་རྗེས་ལ་ངས་མ་ཁན་འདི་རྒྱག་པ་རེད། མ་ཁན། མ་ཁན་འདི་ངས་ལྷག་བསྡད་པ། འདི་མ་ཁན་འདི་ཁ་སང་སི་པེ་ཤལ་རེད་ན། འོ་དེ། འོ་འདུག་སེ། མ་ཁན་འཕྲོ་བརླག་བཏང་ཡ་མ་ད། འོ་འདུག་སེ། འོ་འདུག་སེ་ད། ད་འདི་རྗེས་ལ་ངས་ཁ་ཅིག་ད། ཆུ་དེ་སླེབས་པ་ད། ཆུ་ད། ཇི་ལྟར་ན་གཞིས་ཆགས་ཀྱི་དེ་ཆུ་བཞོ་དེ་ཞེ་དྲག་ཡག་པོ་མི་འདུག་ཁ་ལག་གི་བྲོ་བ་ཆུ་བཞོ་དེ་ཆུ་ནི་སླེབས་ཐུབ་མི་འདུག་ད་ཞིམ་པོ་དེ་ཡོད་དེ་ཡིན་ན་ད་ངེད་ཚོ་རྡ་རམ་ས་ལ་གི་ཆུ་གི་བྲོ་བ་ཁ་ལག་ཇི་ཡོད་ཆུ་བཞོ་ར་བ་འདི་དེ། གཞིས་ཆགས་སྦེལ་ཀོབ་ལ་ཁྱོན་ནས་སླེབས་ཐུབ་མི་འདུག་ད་ཁོ་ར་ཁ་ཁར་བཞག་ཡ་གི་གངས་ཆུ་གི་ཆུ་རེད་བ། དེ་ལ་བྱེད་སྟངས་ག་རེ། ས་འདི་ག་རྩ་བ་ཆུ་འདྲ་བོ་ཡིན་དུས་ཙམ་པ་ལ་ཆུ་ཡག་པོ་སླེབས་མི་འདུག་ཆུ་ཁོ་ར་ས་འོག་ནས་ཡང་འདི་ཕྱེ་དགོས་ར། འདི་ཆུ་ཡག་པོ་ཞེ་དྲག་མི་འདུག་འོ་འདི་ག་འདྲས་བྱེད་མིན་ནས་ཆུ་གི་ཐོག་ལ་དཔེ་མ་སྲིད་མཁས་པ་ཞིག་འདུག་ཁ་ལག་ལ་ག་འདྲས་བཟོས་ན་བྲོ་བ་ཆེ་ཆུང་ཁ་ཁར་བཞག་ཁ་ཤས་ཀྱིས་འབྲས་དེ་འདི་ཚོ་ཐོག་འབྲས་ཟེར་དང་མ་རེད་ཤག་ཆུ་གི་ཐོག་ལ་བྲོ་བ་ཁ་ཁར་འདུག་བ། ཡག་པོ་བྱས་ཤག་ང་ཚོ་སྤྱིར་བཏང་ཡོང་སུ་རྡ་རམ་ས་ལ་ཡིན་པས་ན་དཔེ་མ་སྲིད། གང་ཡིན་འདི་ཡག་པོ་ཡོད་བ། ཆུ་འདི་ཆུ་འདི་ཡག་དྲགས་རྐྱེན་གྱིས་ཁ་ལག་ག་རེ་བཟོས་པ་དེ་ཞིམ་པོ་ཞུ་འདུག་བ། ཚལ་དང་འདི་ཚོ་དཔེ་ཡག་པོ། དེ་ལས་ཚལ་ཡག་པོ་ཞུ་འདུག་ཚལ་ཕི་རེཤ་ཕི་རེཤ་བ་འདུག་དཔེ་གསར་པ་གསར་པ་དེ་ནི་ཞོགས་པ་ཞོགས་པ་འདུག་ཡིན་ནའི་ཚལ་འདི་ག་གི་ཡ་གི་གི་རི་སྒང་གི་བཅུད་འདྲ་པོ་ཞིག་འདི་ཚལ་དེ་ཁྱོན་སླེབས་མི་འདིར་གང་ཞིག་ལབ་ལབ་འདྲ་པོ་ཁྱད་མཚར་ཞིག་འདུག་བྲོ་བ། འོ་དེ་འདྲ་འདྲ་པོ་སླེབས་འདུག་གང་ཞིག་ཡག་པོ་ཞིག་འདི་ཡོང་གི་མི་འདུག་འོ་དེ་འདྲ་འདྲ་པོ་ཞིག་ད་འགྲོ་ན་ད། ད་འདི་ཆུ་ཏོག་ཙམ་ཞིག་བླུག་དགོས་འདུག་ར། ཨ་ནི་རྗེས་ལ་པ་སི། དེ་ནས་ངེད་ཀྱི་ལས་ཀ་ར་མ་སོང་ན་ཚང་མ་ཚ་བོ་རུ་ཤ་བོ་དང་། མ་རེད། འོ་དེ་ཞིག་བྱུང་བ་རེད། འོ་ལགས་སོ། ད་དེ་ངའི་ཁ་ལག་ད་རེད། ད་དེ་ག་རེ་ཟེར་ན། ཉིན་གུང་དང་དགོང་དག་མཉམ་དུ་རེད། སང་ཉིན་ཟ་ཡ་མ་རེད་ད། ད་ནི་ཚ་བ་ཆེན་པོ་རེད་ད། སང་ཉིན་བཞག་ཟེར་ན་དགོང་དག་ཆུ་ཚོད་12་སུ་ར་བཞག་དུས་ཙམ་པ་ལ་ཁོ་འཕྲོ་བརླག་འགྲོ་གི་རེད། འོ་འདུག་སེ་རྣམ་པ་ཚོ། ད་ངས་འདི་ཁ་གཅོད་རྒྱག་གི་ད། ཁ་གཅོད་དེ་ག་བར་སླེབས་འདུག་ཨ། ཁ་གཅོད་རྒྱབ་རོགས། སི་ཊི་གཉིས་རྒྱབ་ཚར་དེ་མར་བཏོན་དུས་ངས་རྗེས་ལ་སྒོ་ང་དེ་བླུག་གི་རེད། ད་སྒོ་ང་དེ་ཁོ་རང་ནང་ལོགས་ཚོས་རེད། དང་པོ་དེ་ཚོས་ཚོས་པ་རེད་བ། ཡང་རྒྱུ་ཁོ་དང་སི་ཊི་མཉམ་དུ་བཞག་པ་ཡིན་ན་སྒོ་ང་དེ་བླུགས་རྗེས་སི་ཊི་མཉམ་དུ་རྒྱབ་བཅུག་ན་ཤ་དེ་ཚོས་ཡག་པོ་སི་ཊི་བཞག་ན་ཁོ་སྒོ་ང་དེ་པགས་པ་པུ་ར་སྡུར་སྡུར་ཆགས་འགྲོ་རེད། འོ་འདི་ཡིན་དུས་སྡུར་སྡུར་མ་ཆགས་རྐྱེན་གྱིས་ད་ལྟ་དུ་ཁོ་བཙོས་ཚར་བ་ར་ཡར་བཞག་རྗེས་ལ་དེ་ཁོ་བཙོས་ཚར་བ་དང་ཅིག་ཞལ་ལག་གང་ཅི་སི་ཊི་གཉིས་རྒྱག་ཚར་བའི་རྗེས་ལ་ཨ་ནི་མར་ཕབ་ཀྱི་ར་གྲང་མོ་ཆགས་ཚར་རྗེས་ཨ་ནི་ཁ་ཕྱེ་དུས་ཨ་ནི་གཞན་འདི་བླུགས་ཨ་ནི་ཁ་གཅོད་རྒྱབ་བྱས་ན་ཨ་ནི་ཁོ་ད་ག་རང་དྲོད་བསྡད་དེ་བྲོ་བ་དེ་འོ་འདུག་སེ། ད་རེད་ཚར་སོང་། འོ་ཡ། འོ་འདི་རེད། བཀྲ་ཤིས་བདེ་ལེགས། ད་ཁ་ལག་གཟིགས་ཤིག་འདི་འདུག་རྫོགས། ད་དེ་དེ་ཚོ་སྒོ་རྒྱག་ཡ་དེ་ཚོ་རེད། དེ་དགའ་སེ་རེད་ད། འདུག་སྒོ་རྒྱབ་ད་འདི་ས་ལ་འདི་སྒོ་རྒྱབ། བས། ཚ་དེ་སྒོ་རྒྱབ། འོ་ཡ། ད་འདི་ག་རེ་ཟེར་ན། ཤ་མེད་རེད། འོ་དེའི་སྒོ་རྒྱབ་ཤིག་འོ་འདུག་སེ། ད་ཚར་སོང་པུ་ར་ཀམ་པི་ལིཊ། གཙང་འགྲོ་མ་རེད། འདི་ག་ཞིག་ཚུར་བསྡུས། འདས་ཤག་ད་ནི་སྒོ་ང་དེ་ད་ལྟ་རྗེས་བླུག་ཡ་བྱས། འོ་འདུག་སེ། ད་འདི་དེ་ཆུ་བཞི་བཏང་ཡ་རེད། འདས་ཤག་འོ་འདུག་སེ་ཞུས། ལགས་སོ། ད་ཚར་སོང་། བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཞལ་ལག་མཆོད་རྒྱུ་ན། ཞལ་ལག་ཡག་པོ་མཆོད་རོགས་གནང་ཞུ་ཡ་ཡིན། ད་ག་རེད། ང་རང་ཞལ་ལག་ད་གྲ་སྒྲིག་བྱེད་ས་ཡིན། ད་ཁོ་སི་ཊི་རྒྱག་ཆེ་མ་ཞིག་ལྷག་མེད། སི་ཊི་ཚོས་རྒྱག་པ་ན་འདི་བེད་ཚེ་ད་དེ་ནས་ལྷོད་ལྷོད་ཅིག་ཁྱེར་གྱི་ར། ཨ་ནི་ནང་ལ་ཕྱིན་པ་ལྷོད་ལྷོད་ཟེར་མི་གཅིག་ར། ལྟད་མོ་བསྟན་ཞིག་དེ་བསྟན་ཞིག་མིན་ཊི་ཝི་ཡོད་ར། ཊི་ཝི་དེ་ལྟ་གི་ལྟ་གི་ནི་ཞལ་ལག་ཞིག་ཁ་ལག་ཡག་པོ་ཞིག་ཟ་དང་ཨ་ནི་སྐྱིད་པོ་ཡོད་རེད་ཞུ་ཡ་ཡིན་ད། སྐྱིད་པོ་སོ་སོས་བྱེད་དགོས་ད། སྡུག་པོ་ནང་ལ་ཡོད་ན་ཕྱི་ལ་སྐྱིད་པོ་སྟོན་དགོས་དེ་སོ་སོ་གལ་ཆེན་པོ་རེད། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ་ལ། སྡུག་པོ་ཡིན་སྡུག་པོ་ཁོ་རང་ནང་ལ་འཛུལ་བསྡད་པ་ན་ཨ་ནི་གཟུགས་པོ་དང་གང་ཅི་ཐོག་ནས་སྐྱོ་པོ་ཆགས་ཀྱི་རེད། ཨ་ནི་ལོ་མ་རན་གོ་རེད་སོ་སོ་ཚོགས་གྲོལ་ཡ་ཉེན་ཁ་རེད་ད། དེ་མ་གྲོལ་ཉིན་ལ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། འོ་ལགས་སོ། འདི་ཞུ་ཡ་རྣམ་པ་ཚོ་ལ། བཀྲ་ཤིས་བདེ་ལེགས། མཇལ་མཇལ་རྡོབ་རྡོབ་དཀར་པོ་མཇལ་མཇལ་ད། དྷ་རམ་ས་ལ། Coming soon. ཊ་ཊ།